ཁོ་རླུང་ལངས་བྱས་ཤི་གྲབས་བྱས་ཁྲག་སྐྱུག་གི་ཡོད་རེད། ཡིན་ནའི་མོ་རང་ཡོད་ཙང་སྟབས་ཡག་སོང་། གཞན་མ་གཏོགས་ཁྲག་སྐྱུག་མཁན་དེ་ང་གཉིས་རེད། དེ་འདྲ་པོ་རེད། སེམས་བཟང་རོགས་པ་བྱས་ནས་ཨ་ཅེ་རླུང་རྟ་དེ་བཤད་བཤད་གཏོང་གི་འདུག་བ། ཁ་དེ་མདོག་ཁ་པོ་ཡོང་། ག་རེ་ཨ་ཅེ་དེ་ཨ་ཅེ་དེ་ད་དུང་ལག་པ་བྱེད་ད་དེ་ཚད་མ་ཡོང་། གང་བྱུང་མ་བཤད། འདི། རྗེ་བཙུན་མཆོག་སྲོག་སྐྱབས་གནང་བ་བཀའ་དྲིན་ཆེ། ངའི་མིང་ག་རེ་བོས་པ། རྗེ་བཙུན། ཁྱེད་རང་གིས་ཕར་ཕིར་ཚུར་ཕིར་རྗེ་བཙུན་སྒྲོལ་མ་འདྲ་ལ། ཡུན་ཝུན་ཧྭ་ཅིག་གིས་གཟིམ་འདོད་ཡོད་པའི་ཁྱི་དང་ཞི་མི་ནས་ངས་སྐྱབས་རྐྱང་རྒྱག་གི་རེད། ཐོ་ཆད་ན་ལབ་དགོས་མ་རེད། ད་ཅི་ཁོས་ཚེ་རིང་མན་ངག་ཁྱེད་རང་གཉིས་ཡོད་རེད་ཟེར་གི། འདི་དངོས་གནས་རེད་པས། ག་རེ། མེད། མེད། ག་རེ། ག་རེ་མན་ངག་ངས་ད་ཅི་མཐོང་ཡག་དེབ་དེ་རེད་པ། ཤེས་མི་ཤེས་ཁྱེད་རང་གཉིས་ཀ་ཡུན་ཝུན་ཧྭ་ཅིག་ལ་ཡ་ཚེ་ཚད་ག་རེ་བྱེད་ཡག་ཡོད་པ། ཡ། ཡུན་ཝུན་ཧྭ་ཅིག་གིས་ང་གཉིས་ཉི་མ་གཅིག་ཁྲག་རྩའི་གྲང་མོ་ཆགས་སམ་ཞིག་གི་ཡོད་རེད། ག་རེ་བྱས་བྱས་ཁ་དེ་ཁྱེར་བྱས། ཨོ། མི་ལ་མཐོང་ཆུང་མ་བྱེད་ཨ། ང་གཉིས་ལ་ཚེ་རིང་། ཡ། ཚེ་རིང་ག་རེ། ཚེ་རིང་། ཚེ་རིང་། རྒན་ཚེ་རིང་ལགས། དྲག་རྩལ་ཁང་ནང་ལ། དྲག་རྩལ་སློབ་གཉེར་གྱི་རྒན་ཚེ་རིང་ལགས་ཞུ་གི་ཡོད། དྲང་པོ་ཞུས་ན། ང་གཉིས་ཧྲི་ལུང་ཆེ་ཁང་དགེ་ཕྲུག་ཡིན། ཡུན་ཝུན་ཧྭ་ཅིག་གིས་དྲག་རྩལ་ཁང་གི་དགེ་སློབ་བསད་པས་མ་ཚད། ད་དུང་རྩ་མེད་བཏང་རྩིས་ཤིག་གིས་ང་གཉིས་དྲག་རྩལ་མཁས་པོ་ཞེ་དྲག་མེད་ཙང་ཕྱི་ལ་མ་གཡོལ་རང་གཡོལ་རེད་ཤག་ཧྲི་ལུང་དྲག་རྩལ་ཁང་གི་དྲག་རྩལ་ལོ་100་སྦྱངས་པ་ཡིན་ནའི། ཡུན་ཝུན་ཧྭ་ཅིག་ཁ་གཏད་བཅག་ཐུབ་མ་རེད་ད། འདི་བཤད་ཚོད་འགྲིག་མ་རེད་ད། ང་གཉིས་རྒན་ཚེ་རིང་གི་དྲག་རྩལ་ཤེས་ན། ཡུན་ཝུན་ཧྭ་ཅིག་ཁྲག་སྐྱུག་གོ་བཟོ་ཐུབ་ཀྱི་རེད། ཨ་ནི་ཁྱེད་རང་གཉིས་སྦྱངས་ཤིག་ང་ད་ལྟ་ཏིང་ངེ་འཛིན་ཐུན་གསུམ་སྒོམ་གྱི་ཡོད། ཁྱེད་རང་གཉིས་ཀྱིས་མི་གཞན་དག་བཏང་མ་ཡོང་ཨ། ཁྱེད་རང་འདུག་བདེ་མོ་ན་ང་གཉིས་ཡོད་པས་ཤོག་གོ་ཁྱེད་རང་འཁྲིས་ལ་ཡོང་ཉན་ཡོང་མ་རེད། ཅ་ལགས། བུ་དེ་གཉིས་དང་བུ་མོ་དེ་གཉིས་ཡག་མི་འདུག་ཕལ་ཆེར་གཅིག་ལ་གབ་བསྡད་ཡོད་འདྲ། ངས་བཀའ་བཏང་བྱས་ནུས་ཤུགས་ཡོད་རྒུས་འཚོལ་ཞིག་ལབ་ཡིན། བྲག་སྲིན་མོ་དེ་གྲི་རྩལ་མཁས་པ་དང་། གཞོན་པ་འདི་གཉིས་ལ་ཡང་འགེབས་སྲུང་མ་བྱས་པ་ཡིན་ན། ཚེ་རིང་མན་ངག་ངའི་ལག་པར་སླེབས་ཚར་སོང་། མོ་ད་ལྟ་ངའི་འཁྱག་རིས་གྲང་རླུང་གིས་རྨས་བསྡད་ཡོད་རེད། མོ་མ་དྲག་གོང་ནས་གང་མགྱོགས་འཚོལ་ཐུབ་པ་བྱེད་ཤིག་ཤེས་སོང་ཅོ་ལགས། རང་ལྟོས་དང་། ཁོང་འགུལ་སྐྱོད་རྒྱབ་ཡ་མི་འདུག་གལ་ཆེ་ཡོད་ཀྱི་མ་རེད་པ། ག་རེ། རང་མོ་སེམས་ཁུར་ཆེ་མདོག་ལ་རང་དང་འབྲེལ་བ་ཡོད་རེད་པས། ག་རེ། ག་རེ་བཤད་ཡོད་རང་། ཝེ་ཝེ་ཝེ། ཡུན་ཝུན་ཧྭ་ཅིག་དངོས་གནས་དྲག་རྩལ་ཡོད་བདེན་པ་རེད། ཨ་ཅེ་དེ་ཕམ་བཅུག་སོང་ཨ། ཨོ། སྣང་དག་མི་འདུག་ཨ། སྣང་དག་མི་འདུག་རང་ཚེ་རིང་མན་ངག་མར་སྟོན་ཤོག་ད། ག་རེ་བྱས་སོང་། ཨོ་ཙི། སོ་རྒྱག་གི། ག་རེ་བྱས་སོང་། ཡང་ཡང་སོ་རྒྱག་གི། ཡིན་གྱི་མ་རེད། རང་གིས་སྟོན་དང་། གཟབ་གཟབ་བྱེད་ལ། ང་སྣང་དག་མི་འདུག་ཡིན་གྱི་མ་རེད། གཅིག་བྱས་ན་ཚེ་རིང་མན་ངག་གིས་ང་དགའ་པོ་ཡོད་རེད། བྱས་ན་ངས་ཉར་དགོས། མགོ། ཡག་པོ་བྱས་ཉོ་མ་གཏོགས། ང་རང་གཉིས་ཀྱི་བརྟེན་ས་འདི་རེད། རྗེས་མ་ང་རང་གཉིས་རྒྱལ་ཁམས་ནང་སྐད་གྲགས་ཆོད་དགོས་ན་དེ་བརྟེན་རྒྱུ་རེད། འགྲིག་སོང་། ངས་ཉལ་དུས་པང་པར་བཏབ་ཆོག་འགྲིག་སོང་ང་། ཡོང་ང་། ངས་ཉལ་དུས་བཀྲོངས་ཆོག་བྱས་ན་ང་ཉལ་གྱིན་ད། ཡོང་ང་། ཞའོ་ལི། ཞའོ་ལི། ཡར་ལོངས་དང་། ང་ཨ་ཅག་ཅན་ལགས་ཀྱིས་བཟོས་པའི་ཤ་མོག་མོག་ཟ་གི་ཡོད། ང་སུན་པོ་མ་བཟོ་དང་། ཡར་ལོངས་དང་ཨ་ཅེ། ཨ་ཅེ་དེ་མཐོང་ས་བསྡད་མི་འདུག་བྱས་ན་རང་ད་དུང་མ་འཚབ་ཅིག་ག་རེ་བྱེད་ཀྱི་ཡོད། ཝེ། ཚེ་རིང་མན་ངག་ག་པར་ཡོད། བློ་བདེ་པོ་བྱེད། བསྡད་ཡོད། ཨ་ཙི། ཨ་ཙི། བསྡད་མི་འདུག་བསྡད་མི་འདུག་ཨ་ཅེ་དེ་གལ་ཆེན་པོ་རེད། ང་རང་གཉིས་དེད་གར་འགྲོ། མགྱོགས། རང་གིས་དེད་ཐུབ་འདུག་གས། རང་གིས་འཛིང་ཐུབ་འདུག་གས། དེ་སྒུག་བྱས་བསྡད་ནས་ཚེ་རིང་མན་ངག་ལོག་ཡོང་མ་རེད། མགྱོགས། ང་རང་གཉིས་མཉམ་དུ་འཚོལ་གར་འགྲོ། འགྲོ་དང་བྱས། ཚེ་རིང་མན་ངག་མེད་ན་ང་རང་གཉིས་མི་ཚེ་དེ་རྫིག་པོ་བྱས་ས་ཁག་པོ་བྱས་སོང་། ཁྱེད་རང་གཉིས་ག་རེ་བཤད་ཀྱི་ཡོད། ཨ་ཙི། ད་ཕྱི་དུས་རང་རེད་འདུག་ག་དེབ་འཚོལ་གྱིས། དངངས་སྐྲག་ག་རེ་བྱས་འདུག་དེབ་ཅིག་རེད་འདུག་གོ། ད་ག་རེད། རང་ངོས་ནས་བཤད་ན་གལ་ཡོད་མ་རེད། ཡིན་ནའི་ང་གཉིས་ངོས་ནས་བཤད་ན་ནོར་བུ་རེད། ག་འདྲས་བཤད་ནས་ང་གཉིས་ཀྱིས་རང་བསྒྲུབས་པའི་བཀའ་དྲིན་ཡོད་རེད་པ། དྲིན་དྲིན་ལན་མ་འཇལ་བ་ཡིན་ནའི་ཅ་ལག་འདི། ངས་བལྟས་ན་ཚུར་སྤྲད་དགོས་རེད་པ། དེབ་འདི་ཚུར་སྤྲོད་དང་། ཨ་ནི་ང་ཚོའི་བར་ལ་རྩིས་མེད་ཡིན་ད། ག་རེ་བྱས་བྱས་རང་ཁ་ཉན་དགོས་རེད། ད་བྱེད་དུས་དེབ་འདི་ཚེ་རིང་མན་ངག་རེད་འདུག་གོ། ཡོང་ང་། རང་གིས་ཤེས་ཀྱི་ཡོད་ན་ཚུར་སྤྲོད་དང་། འདུག་སེ་བལྟས་ཙམ་གྱིས་ཁྱེད་རང་གིས་ཚེ་རིང་མན་ངག་རྒྱུས་མི་འདུག་སུས་ཟེར་གྱི་འདུག་ཚེ་རིང་མན་ངག་རྩོད་བྱས་ཟས་པ་ཡིན་ན་ཚེ་རིང་ཡོང་གི་ཡོད་མ་ཚང་མས་ཤེས་གསལ་རེད། དེབ་དེ་ཏང་ལུགས་ཀྱི་གཏིང་ཟབ་པའི་ལུས་གསོའི་མན་ངག་རེད། གཏོང་རིམ་མཐོ་ཤོས་དེ་ཐོབ་ན་ཚེ་རིང་ནད་མེད་ཡོང་གི་རེད། ད་ཡིན་ནའི་ཕངས་ཆེ་ལ་ཁྱེད་རང་གཉིས་ཀྱི་ལག་པར་ཐེབས་དུས་གཤོག་རྩལ་ཆགས་པ་རེད། ང་གཉིས་རག་པ་ཡིན་ན་ཕན་ཐོགས་མ་རེད་སུས་ཟེར་གྱི་འདུག་ད་བྱས་ན་ཁྱེད་རང་གཉིས་ཀྱིས་མིའི་ལུས་པོའི་སྒང་གི་རྩ་ལམ་དང་གསང་མིག་ཧ་གོ་གི་ཡོད་པས། ད་དུང་རླུང་སྒོམ་སྟངས་ཧ་གོ་གི་ཡོད་པས། ཡི་གེ་དཀར་ནག་བཅས་མ་ཤེས་པ་ད་དུང་ལོ་རྒས་ན་ཧ་མ་གོ་ཡ་དེབ་དེ་སྦྱང་གི་ཡིན་ཟེར་ག་བྱས། གད་མོ་རང་རེད། ཧ་གོ་གི་མེད། ནོར་བུ་དང་གཤོག་རྩ་རྒྱུས་མེད། དེབ་དེ་ང་གཉིས་ཀྱི་རེད། ང་གཉིས་གཉིད་ཁུག་པའི་སྒང་ལ་རང་གིས་བརྐུས་ཙང་དེ་རྐུ་མ་ཟེར་གྱི་རེད། འགྲིག་ག་གླིང་ག་ཤོད་ད། ཡོང་ང་། ཁ་དན་ཚིག་ལ་མ་གནས་པ་བྱས་སྐྲ་ལག་ཟེར་གྱི་ཡོད་པས། རྗེ་བཙུན་ཁྱེད་རང་གི་ཐུགས་ང་གཉིས་ཀས་དཀྲུགས། དེ་འདྲས་གནང་འདུག་ང་གཉིས་ཀས་སོ་སོ་ཁ་ལ་ཞུ་གི་ཡིན། ག་རེ། ཀུན་སློང་དྭངས་སོང་ན་ང་གཉིས་དེབ་དེ་ཚུར་སྤྲད་གནང་དང་། ཁ་ལ་ཞུ་ཡ་སྐྱིད་ཐག་ཆོད་པ་རེད། ཡོང་ང་། ངས་ཁྱེད་རང་གཉིས་ལ་ཡ་གོ་སྐབས་ཤིག་སྤྲད་འོ། ཁྱེད་རང་གཉིས་ནང་ནས་མི་གཅིག་ཡོང་བྱས་ངའི་འཁྲིས་ཆོས་ཕུད་རྒྱུ་རེད། ང་རླུང་ཤི་བ་ཡིན་ན་ཚེ་རིང་མན་ངག་དེ་ཁྱེད་རང་གཉིས་ནང་ནས་མི་གཞན་དག་དེ་འཁྱེར་འགྲོ་རྒྱུ་རེད། ཁྱེད་རང་གཉིས་ནང་ནས་སུ་ཡོང་ག་ཞའོ་ལི། ངའི་ཆེད་དུ་རང་གི་དགྲ་ཤ་ལེན་ཨ། གསོད་དང་། ཡོང་མ་རེད། ང་གསོད་དང་། ང་གསོད། ང་གསོད་དང་། ང་གསོད། ང་གསོད་ཅེས། གསོད་དང་། གསོད་དང་། ང་གསོད་ཅེས། ཁྱེད་རང་གཉིས་ལ་རྒྱ་ཚ་ཉེ་ཅིག་ཡིན་འགྲོ་བསམ་བསམ་མ་བྱུང་། ཕར་ཤི། ཕར་ཤི་ཟེར། འདི་ནས་རེད། འདི་ནས་རེད། ཕར་ཤི། ཤི་འདོད་མེད་ན་ང་མཉམ་པོ་འགྲོ། ཨོ་ཡ། འགྲོ་འགྲོ། གོང་མས་བཀའ་ཤོག་རིམ་པ་གསུམ་ཕབ་རྗེས་ཚེ་རིང་མན་ངག་ཁྱེར་ཤོག་གསུང་གི། ཡིན་ནའི་ལོག་སྤྱོད་པ་གསུམ་པོ་དེ་གས་མཐོང་ཡ་ཁྱོན་ནས་མི་འདུག་ངས་རྩིས་འབུལ་ག་འདྲས་ཞུ་དགོས་རེད། ཨ་ཁུ་ལགས། ཁྱེད་རང་ཐུགས་ཁྲལ་མ་གནང་། མིག་མཐོང་ལག་ཟིན་བྱུང་མཁན་གྱིས་བཤད་པ་ཞིག་བྱས། མི་གསུམ་དེ་རི་མོ་བྲིས་ཚར་ཤག་ཁྱེད་རང་གཟིགས་དང་། ཨ་ཙི། ང་ནི་དེ་འདྲའི་གྲོད་ཁོག་ལྟོགས་པ་ལ་ཨ། ཞེ་པོ་ཞིག་ལྟོགས་གི། ཁྱེད་རང་གཉིས་ལ་དངུལ་ཡོད་པས། ང་གཉིས་ལ་དངུལ་མེད། ཡིན་ནའི་རྗེ་བཙུན་ཁྱེད་རང་དངུལ་ཡོད་ན་ཆ་རེད་པ། བྱས་ན་ཡོང་ང་། ཁྱེད་རང་གཉིས་དེ་སྒུག་ཨ། ངས་དངུལ་བཟོ་ག་ཕྱིན་གོ། ག་རེ། རང་གི་ཚེ་རིང་མན་ངག་གཏའ་མ་བཞག་མཁན་ཡིན་པས་ཨ། ཁ་ཉུང་ཙམ་བྱེད་ད། ང་རྐུན་མ་རེད་པས། རྗེས་མ་ནས་ང་རྗེ་བཙུན་ཟེར་ལབ་མ་དགོས། ངའི་མིང་ལ་ཡང་ཧྥུ་ཅུན་ཁྲོ། མིང་ཐོག་ལ་ཁྲང་སིན་ཟེར་གྱི་ཡོད། གོ་བྱུང་ངས། ཨ་ཙི། ཁོ་དུས་རེ་དངོས་གནས་ཞེད་སྣང་ར་ཞིག་འདུག་དངོས་གནས་ཁྱད་མཚར་པོ་ཞིག་འདུག་ག་ཁོང་གིས་བཤད་སྟངས་བྱས་པས་ན་དེབ་དེ་ཚུར་སྤྲད་རྩིས་མི་འདུག་ག་ཡོང་མ་རེད། དེབ་དེ་ངེས་པར་དུ་མོའི་ལག་པ་ནས་ཕོག་ཐུབ་པ་བྱེད་དགོས་ཡོད། ད་ག་རེད། ག་ཟེ་ཡོད། ངའི་རྒྱབ་ལ་ཡ་མོ་དང་མོ་ག་རེ་ལབ་གི་ཡོད་ཨ། དེ་འདྲའི་ལག་པ་ཞིག་དང་ཁྱེད་རང་གཉིས་བསད་བྱས་ཟས་བཞག་གོ་བྱུང་ངས། ག་རེ། རང་གིས་མགོ་བརྙན་རྒྱག་གི་ཡོད་པས། མགོ་བརྙན་རྒྱབ་བྱས། ཁྱེད་རང་གཉིས་ཁ་ལག་ཟ་མཁན་ཡིན་པ། ཟ་མཁན་ཡིན། ཚུར་ཤོག་ཨོ། ཉར། ཡར་ཕེབས། ཡར་ཕེབས་དོ། ཡར་ཕེབས་དང་། སྦུག་ལ་ཡར་ཕེབས་དང་། ཡར་ཕེབས་དང་། ཡ། ག་རེ་བྱེད་ཀྱི་ཡོད། ང་ཚོ་སྐུ་ངོ་ལ་བརྡུངས་བྱས་དགོངས་མ་ཚོམ་ཞུ་མིན་པས། འགྲིག་མིན་རང་རེད། དགོངས་མ་ཚོམ། ཧུ། ལྷན་རྒྱས་བཞུགས་དང་། ག་རེ་ཆོས་གནང་ཡིན་པ། གཞན་པ་ག་རེ་ཡོད་རེད། ང་ཚོའི་དེ་ཡ་ཡང་ཀྲོའུ་སེང་གོ་ཤ་རི། སུབ་ཏི་དམར་བཙོས། ཡང་ཀྲང་ཚེའུའི་སྡིག་སྲིན། རྩེབ་དྲག་བཅས་ཡོད་རེད་ལ། ཚང་མ་དགོས་ཡིན། ད་དུང་ཨ་རག་ཁྱེར་ཤོག་ཨ། ལེས་ལེས་ལེས། རྒྱུགས། ལེས་སེ་ལམ་སང་ཡིན། ཨ་ནི་སྒུག་དང་། ལ། ཁོ་ཚོའི་ཁར་ཉན་མ་རེད། ཐུག་ཕོར་གསུམ་དང་མོག་མོག་ཁ་ཤས་ཤིག་ཁྱེར་ཡོང་འགྲིག་གི་རེད། ཡ། མགྱོགས་ཡིན་ད། ཡོང་ང་ཡོང་ང་། དེ་འདྲའི་བཀྲེན་པ་ལ། བྱས་ཙང་བྱས། ག་རེ། ཁྱེད་རང་གཉིས་གྲོད་ཁོག་རྒྱགས་ན་ལྷག་རབས་རེད། ད་དུང་ག་རེ་དགོས་ཨ། སྐུ་ངོ་ཡར་ཕེབས་དང་། ཞབས་ཞུ་བ། ལའོ། ལགས་སེ། ངས་ཤེས་སོང་ལ། ལའོ། ཝེ། ག་རེ། མི་འདི་རང་འཇགས་སླེབས་སོང་། འདུག་ལྟ་དུས་མི་ཁ་ཤས་རང་འཁྲུལ་པ་འདྲ། རང་གིས་འདྲ་མི་འདྲ་བཤད་ག་ས་རང་ཁ་དེ་རེད་ཤག་ཞ་ར་ཡིན་ནའི་ཧ་གོ་གི་རེད། བྱས་ཙང་བྱས། ཁྱེད་རང་ཚོའི་ཞལ་ཟས་འཁྱེར་ཡོང་གི་ཡོད་དོ། ཨ་ཙི། ཚལ་དེ་གས་ང་ཚོས་མངགས་རྒྱུ་མ་བྱུང་ང་། ཁྲིད་ཀྱི་སྲས་གསུང་ལགས་ཀྱིས་ཁྱེད་རང་ཚོ་མངགས་སོང་། ངས་ངོ་ཤེས་མེད། ཁོང་མི་དྲག་བཞིའི་ཡ་གྱལ་ལིང་ནང་སུང་ཚང་གི་འགོ་དཔོན་སུང་ལགས་རེད། མཉེས་པོ་བྱེད་རོགས་གནང་། གུས་པ་སུང་རེད་ལྟ་བ་ཡིན། འདི་ངའི་སེམས་པའི་ཁྱེད་ཡིན། ཁྱེད་རང་མཉེས་པོ་ཡོད་མེད་ཤེས་མ་སོང་། ང་གཉིས་ངོ་ཤེས་མེད་པ། ཁྱེད་རང་གིས་གསོལ་རས་ཞུ་ཕོད་མི་འདུག་ང་སུང་རེད་ལྟ་བ་དང་གྲོགས་པོ་སྒྲིག་པ་བརྩི་རོགས། ཡོང་འདུག་གས། ཡ་ཡ་རྣམ་པ་ཐུགས་རྗེ་གནང་། བུ་མོ་ངས་ཁྱོག་མི་འདུག་ཁྱེད་རང་གསོལ་རས་ཕར་བསྣམས་ཕེབས་རོགས་གནང་། བྱས་ན་གུས་པས་འགྲིག་མེད་བྱས་སོང་། བཅུག་གོ། ཞིམ་པོ་འདུག་ག་ཡ། ལྟོགས་ཀྱི་ཁྱི་གཉིས་ཡིན་ཞིང་། ངའི་གདོང་པའི་ཆུ་ལ་གཡུགས་སོང་། ཁ་ལག་ཡོད་ནས་མ་ཟས་པ་ཡིན་ན། སྡིག་པ་ཆེན་པོ་རེད་ད། བྱས་ཙང་རང་མ་ཟས་ནས་ང་གཉིས་ཟ་གི་ཡིན། སྡིག་པ་ཆེན་པོ་རེད་ད། མི་ཤོག་རྩིས་རྒྱབ། ལགས་སེ་ལགས་སེ། ཡོང་གི་ཡོད་ཡོང་གི་ཡོད་དོ། ཁྱེད་རང་ཚོ་བྱས་རྩིས་སྲས་གསུང་ལགས་ཀྱི་སྐྱོན་གྲུབ་སོང་། སུས་རྒྱབ་ལབ་རེད། ང་ངོ་ཡོད། ཡ། ཡ། ཨ་ཙི། དགོངས་མ་ཚོམ། ང་སྤྲོད་དང་། ང་སྤྲོད་དང་། སྤྲོད་དང་། མགྱོགས་འགྲོ། མགྱོགས་འགྲོ། འགྲོ་དང་། འགྲོ་འགྲོ། འགྲོ། ང་ཚོ་ག་པར་འགྲོ་དགོས་རེད། གྲོང་ཁྱེར་རྒྱལ་པོ་དུ་འགྲོ། ངས་ཁྱེད་རང་གཉིས་ཕར་སྐྱེལ། ཡ། ང་ཚོ་འདུག་ཁ་བྲལ་དགོས་རེད་པས། དེ་ཉེན་ཁ་ཆེན་པོ་རེད། མགྱོགས་པོ་གྲོང་ཁྱེར་ནས་ཐོན། ཐག་རིང་སང་སང་རྒྱུགས། བྱས་ན་རང་། ང་སོ་སོའི་དོན་དག་ཡོད། ཁྱེད་རང་གཉིས་སེམས་ཁྲལ་བྱེད་མི་དགོས། ཡ། ཡ། ཝེ། འགྲོ། འགྲོ། ངོ་ཤེས་སོང་ཙང་། དངུལ་ལྷག་མ་དེ་ཁྱེད་རང་གཉིས་འཁྱེར་རྒྱུགས། རྗེས་མ་ས་ཆ་ཁུག་ཀྱོག་ཟས་རྗེས་མི་ཚེ་ཡག་པོ་ཞིག་སྐྱེལ་ཤིག་ཨོ། བྱས་ན་ང་གཉིས་ཀྱི་དེབ། འདི་ཁྱེད་རང་གཉིས་ཕན་ཐོགས་མ་རེད། སྲོག་ཤོར་ཉེན་ཁ་ཆེན་པོ་རེད། ཡིན་ནའི་ངའི་ངོས་ནས་ཆ་བཞག་ན་གལ་ཆེན་པོ་ཡིན། འདི་ག་རེ་ཟེར་གྱི་རེད། ང་གཉིས་ལ་ཕན་མ་ཐོགས་པ་དང་རང་ལ་ཕན་ཐོགས་པ་ག་རེ་ཟེར་གྱི་རེད། རྗེས་མ་ཁྱེད་གཉིས་ཧ་གོ་གི་རེད། ཚེ་རིང་མན་ངག་འདི་ང་གཉིས་ཀས་སྲོག་འབེན་བཙུགས་བྱས་མཆོང་རྒྱུ་ཡིན། ངས་འདི་གནམ་འོག་མི་ཚང་མའི་ཆེད་དུ་ཡིན། གནམ་འོག་མི་ཞིག་དང་རྒྱུས་མེད། ང་གཉིས་ཀས་འདི་སྲོག་འབེན་བཙུགས་བྱས་རང་སྐྱོབ་ཡིན། དངུལ་མ་བྱུང་ནས་དེབ་ཚུར་སྤྲོད་དང་། ཕྱི་པོ་དེ་འདྲས་ལས་འཁྱམས་བསྡད་བྱས་ནང་ལོག་འགྲོ། སྦྱིན་བདག་ལགས། ཁང་པ་གཉིས། ཡོང་ང་བུ་མོ། ཞབས་ཞུ་བ་ཚུར་ཞུ་ད། ལགས། སྐུ་མགྲོན་ཁྲིད་བྱས་ཐོག་ཁའི་ཁང་པ་གཉིས་བཀོད་སྒྲིག་བྱེད་ཤིག་ལགས། ཐུན་3གྱི་རྗེས་ལ་ངའི་ཁང་པའི་ནང་ཁ་ལག་སྐྱེལ་ག་གཏོང་ཨ། ལགས། ལྷན་རྒྱས་ཡར་ཕེབས་དང་། ད་གིན་ངས་ཚེ་རིང་མན་ངག་དགོས་ཡོད་ལབ་དུས་རང་གིས་གང་ཡང་བཤད་མི་འདུག་ག་རྒྱུ་མཚན་ག་རེ། མི་ཚོས་དེབ་དེ་ང་གཉིས་ལག་པར་རག་པ་ཡིན་ན་སྲོག་ཤོར་གི་རེད་ཟེར་གི། ཧ། དེབ་དེ་མོ་རང་ལག་པར་རག་པ་ཡིན་ན་བེད་སྤྱོད་ཆེ་ཡོད་རེད་ཟེར་གི། དེ་ལས་ང་གཉིས་ཀས་དེབ་དེ་བློས་བཏང་བཞག་གི་ཨ། རང་བཤད་ཚད་ཡིད་ཆེས་འགྲོ་གི། ཡང་མེད་ན་ངས་དག་པ་ཟས་བྱས་སེལ་གཏང་གི་རེད་ཟེར་ན་ཡིད་ཆེས་མི་འདུག་ཡག་པོ་བྱས་པ་རང་གིས་ཧ་གོ་གི་མི་འདུག་གས། མ་ཟད། ང་གཉིས་ཀས་དྲག་རྩལ་མེ་ཙེ་གཅིག་སྦྱངས་མེད་ནའི། ཁོང་གི་ཕྱེད་ཀ་ལས་སླེབས་ཨ་ཡོང་། དེ་ལས་ལས་བཟང་རང་གྲུབ། དེབ་དེ་མོ་རང་ལ་སྤྲད། ང་གཉིས་སློབ་སྦྱོང་ཡག་པོ་བྱས་དཔོན་ལམ་ཕྱིན་རྗེས། རྗེས་མ། གོང་མ་ཡ། གཡས་ཕྱོགས་གཡོན་འདེགས་བྱེད་མཁན་གྱི་བློན་ཆེན་བྱས་པ་ཡིན་ན་ཡག་པོ་ག་ཚོད་མི་འདུག་ཨ། ཤོད་ད། རང་། ཀླད་པ་བརླག་ཐག་ཆོད་ཡོད་པ་རེད། མིག་མཐོང་ཐོག་ནས་མི་སེམས་ཤེས་མ་རེད། རྒྱུ་མཚན་མེད་པར་ང་རང་གཉིས་ལ་ཡག་པོ་བྱས་ག་རེ། ང་རང་གཉིས་ལ་ཚེ་རིང་མན་ངག་ཡོད་ཙང་མ་རེད་པས། ད་དུང་ཉི་འོག་གི་འབངས་མི་སེར་ཆེད་དུ་ཡིན་ཟེར་ག་བྱས་ང་རང་གཉིས་གླེན་པ་བརྩི་གི། འོ་ན་རང་གིས་བྱས་ན་ག་རེ་ཆེད་དུ་རེད། དྲག་རྩལ་ཆེད་དུ་ཡིན་དགོས་བྱུང་། ཚེ་རིང་མན་ངག་འདི་ཏའོ་ལུགས་ཀྱི་དྲག་རྩལ་གྱི་མན་ངག་མཐོ་ཤོས་ཅིག་རེད། མོ་རང་གཅིག་པོ་གིས་སྦྱངས་པ་ཡིན་ན་གནམ་འོག་ལ་འགྲན་ཟླ་ཡོང་སྲིད་མ་རེད། ང་ཚོ་གསུམ་གས་སྦྱངས་པ་ཡིན་ན་མོ་རང་མཁས་པོ་ག་ཚོད་ཡིན་ནའི་ང་རང་གཉིས་ཀས་ཁ་གཏད་བཅག་ཐུབ་རེད་ད། ཁོང་དེ་འདྲའི་ནང་ཉན་མི་མ་རེད། དེ་འདྲ་མ་རེད་ཟེར་ཡ་རྒྱུ་མཚན་ག་རེ་ཡིན་པ། ཁོང་དེ་འདྲའི་དྲག་པོ་མི་འདུག་ཧ། མོ་རང་སྙིང་རྗེ་མོ་ཡོད་ཙང་། མཛེས་མ་དགའ་བྱས། ང་ཚོ་གྲོགས་པོ་བརྩི་གི་ཡོད་མ་རེད་པ། དེ་འདྲ་ཟེར་གི་མེད། ཞའོ་ལི། བུ་མོ་སྙིང་རྗེ་མོ་ག་ཚོད་ཡིན་ནའི་ཡིད་ཆེས་ཡ་ཡོད་མ་རེད། ལོ་གཅིག་གོང་ལ་རང་རྙེད་པའི་སྦ་ཁུག་དེ་བུ་མོ་དེ་ཕར་སྤྲད་དུས། མི་བདུན་བརྒྱད་ཁྲིད་ཡོང་བྱས་རང་གཏོར་བ་དེ་དྲན་གི་མི་འདུག་གས་ཨ། དྲན་གི། བྱས་ཙང་། ང་གཉིས་ཀས་མོ་ཡ་བྱེད་རྒྱུ་ཡོད་མ་རེད། ཚེ་རིང་མན་ངག་དེ་ཚུར་ལེན་ཐུབ་བྱས། དེ་བདག་པོ་རྩིས་ལེན་རེད་མ་གཏོགས་ང་རང་གཉིས་ཀས་ཕོག་མེད་པ། ཡོང་ང་། བྱས་ན་ངས་རང་ལ་དྲིའོ། མི་ཚོ་དྲག་རྩལ་མཁས་པ་རེད། ང་གཉིས་ཀས་ཚེ་རིང་མན་ངག་ག་འདྲས་ཚུར་ལེན་དགོས་རེད། ག་འདྲས་ཟེར། ཝེ། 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 གྲོགས་པོ། ངའི་ཨ་ཅག་གཟུགས་པོ་བདེ་པོ་རང་མི་འདུག་ནང་ལོགས་གཉིད་ཁུག་བསྡད་ཤག་རང་ནང་ལོགས་འཛུལ་བ་ཡིན་ན་ཁོང་ལ་སུན་པོ་བཟོ་གི་རེད། རང་རྒྱུགས་ཤིག་ངོ་། ངས་སྤྲད་ངོ་། ཨོ། ཕེབས་གོ་ཕེབས་གོ་ཡག་བྱོས་ཨ། དེ། མགྱོགས་སེ་མགྱོགས་སེ། ཨ་ཅག་ལགས། ཞལ་ལག་བསྒྲིགས་སོང་། ཡར་ཤོག་རྗེ་བཙུན་མཆོག་ཁྱེད་རང་གིས། ཡིན་ད། འདི་ཁྱེད་རང་ཡིན། ཨོ་ཡ། རྗེ་བཙུན་མཆོག་ངས་ཁྱེད་རང་གང་བཀྱག་ཆོག་ག་ཁྱེད་རང་གཉིས་བསམ་བློ་འཁོར་བྱས་རླུང་ཤི་ཡོད་རེད་པས། ངས་ཞའོ་ལིན་གྱི་སྐད་ཆ་ཉན་པའི་རྗེས་ལ། བསམ་བློ་རྦད་དེ་འཁོར་སོང་། ཕན་ཐོགས་ཆེན་པོ་དེ་འདྲའི་གནས་ལུགས་ག་རེ། ཨོ། ངས་མོ་རང་ལ། གང་ལྟར་ང་རང་གཉིས་ཀས་དྲག་རྩལ་སྦྱངས་ནས་ཤེས་མཁན་མ་རེད། དེ་ལས་དྲག་རྩལ་སྤངས་བྱས། ཡི་གེ་སྦྱངས། ཤེས་ལྡན་པ་བྱས། དེ་ནས་དཔོན་པོ་བཟང་པོ་ཅིག་བྱེད་དགོས་རེད་ཟེར་ལབ་ཡིན། ད་ག་རེད། ད་ག་རེད། ཡག་པོ་འདུག་བསམ་བློ་ཐོངས་ན་འགྲིག་རེད། བྱས་ཙང་། ཨོ། རྗེ་བཙུན་མཆོག་གསོལ་ཇ་དྲངས་ན་ཞིམ་པོ་ཡོད་མ་རེད། ཡང་མེད་ན་རང་དགོངས་པ་འདུག་ན་སྔོན་ལ་བཏུང་། ཨོ། ང་མེད། ང་མེད། ཁྱེད་རང་གཉིས་ཧ་གོ་གི་ཡོད་པས། དྲག་རྩལ་མཁས་པ་དེ་ཚོ་རླུང་ནུས་ལ་བརྟེན་བྱས་མིག་ཤེས་དང་རྣ་ཤེས་ཐ་ན་སྒྲ་འཛིན་ནུས་པ་སོགས་མི་ཕལ་པ་ལས་ལྡབ་10་གིས་ལྷག་གི་ཡོད་རེད་ད། ག་རེ། རེད་པས། ཧ་གོ་གི་མེད། ནང་པ་སངས་རྒྱས་པའི་མིག་གི་མངོན་ཤེས་དང་རྣ་བའི་མངོན་ཤེས་ཟེར་ཡ་དེ་དོན་དངོས་ཐོག་རླུང་རྩལ་མཁས་པ་དེ་ཚོར་བཤད་ཡོད་རེད་ད། མཐོང་ཐོས་ལ་ཐོགས་པ་ཡོད་མ་རེད། ཨ་ཙི། རྗེ་བཙུན་གྱི་བཀའ་མོལ་ཚིག་གཅིག་གིས་ང་གཉིས་དེབ་ལོ་10་བལྟས་པ་ལས་ཞེ་པོ་བྱུང་ང་། ཁྱེད་རང་གཉིས་ཀས་ང་ཡག་པོ་ཞེ་དྲག་བྱེད་ཀྱི་འདུག་ག་ང་དཀའ་ལས་ཁག་དུས་ཁྱེད་རང་གཉིས་ཀས་མི་གཞན་དག་མ་བདམས་བྱས་སོ་སོས་ཁ་ལག་སྐྱེལ་ག་ཡོང་། ཕང་རྗེས་ལ། ཁྱེད་རང་གཉིས་ཀས་ཕྱི་ལོགས་བཤད་པའི་སྐད་ཆ་ཚང་མ་ངས་གོ་བྱུང་། ཁ་ལག་ནང་ལ་ཡ་བི་མེ་སི་ཏ་བླུགས། མེད་མེད། དེ་འདྲ་ཡིན་སྲིད་མ་རེད། དེ་འདྲ་ག་པར་ག་པར་བླུགས་སྲིད་མ་རེད། བླུགས་སྲིད་མ་རེད། བླུགས་མེད་ན་གཙང་མ་བཟོ་ཤིག་ག་རེ། དེ། བྲེལ་བ་མ་བྱེད་ཤིག་ཡ། ཨ་རག་དེ་བཏུང་དང་། མ་བཏུང་པ་ག་རེ་ཨ། འདི་ན་བི་མེ་བླུགས་མེད་ད། གི་ཡོད། ཨ་ཙི། ཚུར་མ་ཡོང་། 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 ཚུར་མ་ཡོང་ཨ། ཚུར་ཡོང་ན་ངས་ལག་ཤུ་བྱེད་ཀྱི་ཡིན་ད། ཆོག་པ། ཧེ། ཨ་ཙི། ཨ་ཙི། ཡ། ག་ཚད་རེད། ཨ་ཙི། ཡ། ཚེ་རིང་མན་ངག་དེ་བདག་པོ་རང་ལོག་བྱུང་སོང་། ཨ་ཙི། ཡག་པོ་བྱུང་བ་རེད། དཀོན་མཆོག་མཁྱེན། དཀོན་མཆོག་མཁྱེན། དགོངས་མ་ཚོམ། དཀོན་མཆོག་མཁྱེན། ཝེ། མན་ངག་དེ་ང་གཉིས་རག་པ་རེད། དེ་ལས་དངུལ་དེ་ཕར་སྤྲད་བཞག་ན་མ་རེད་པས། ད་ག་རེད། རེད། དེ་ཡོད་ད། ཨོ། རྗེས་མ་ནས་ཤ་ཁ་ཁ་དང་གྲི་སོ་སོ་ཡིན། འགྲོ། འགྲོ། ངས་ཁྱོད་ཚོར་གྲི་རྩལ་བསླབས་བྱས་དམིགས་ཡུལ་གཅིག་ལས་མེད། འདི་ནི་སེམས་དང་རལ་གྲི་གཅིག་ཏུ་འདྲེས་པའི་དཔའ་བོ་ཞིག་དགོས་རེད། མི་དེ་ཤུབས་ནས་བཏོན་པའི་དཔའ་གཏམ་དང་འདྲ་བ་ཞིག་དགོས་རེད། དགེ་རྒན་ངའི་དམིགས་ཡུལ་འགྲུབ་པར་ཁྱེད་རང་ཚོས་ཧུར་ཐག་འབད་ཐག་བྱེད་དགོས་རེད། བརྒྱ་ཆ་100ནང་ནས་99ཟིན་ནས་ཕན་ཐོགས་ཡོད་མ་རེད། ངའི་མིག་ནང་ལ་ཕན་ཐོགས་ཀྱི་མ་རེད། རྒན་ལགས། གལ་སྲིད་སུ་གཅིག་གིས་ཁྱེད་རང་དམིགས་ཚད་མ་སླེབས་པ་ཡིན་ན། བྱས་ན། ངས་ཁྱོད་ཚོ་ཚང་མ་བསད་རྒྱུ་རེད། རྗེས་མ་ཕྱི་ལ་ཕྱིན་བྱས། མིས་ཁྱོད་ཚོ་བསད་པ་ཡིན་ན། དགེ་རྒན་ངའི་མིང་བཙལ་གི་རེད། ཁྱོད་ཚོ་ཚང་མ་དྭ་ཕྲུག་རེད། ཁྱོད་ཚོའི་སྲོག་དེ་ངས་སྤྲད་རྒྱུ་ཡིན། ཕན་ཐོགས་ན་རི་ནས་བབས་བྱས་དགྲ་འདུལ་གཉེན་སྐྱོང་བྱས་བྱས་སྒོར་མོ་འཁྱེར་མཁན་དེ་གསོད་ཤོག་ཕན་མ་ཐོགས་པ་ཡིན་ན། ཁྱོད་ཚོ་ད་ག་ཤི་སྡོད། བུ་མོ། སྡུག་རུས་བྱེད་ཨ། བུ་མོ། ཤོག་རྒན་ལགས་ཀྱིས་ཆུང་དུས་ནས་ང་ཚོར་སྦྱོང་བརྡར་སྤྲད་རྗེས་ཞུ་ཐེངས་གཅིག་ལ་མི་སྲོག་ལེན་པའི་གྲི་རྩལ་བྱེད་དགོས་རེད་གསུང་གི། ང་ཚོར་རྣམ་ཤེས་མེད། ཡོད་པ་དེ་དམིགས་ཡུལ་ཡིན། འདི་ཡིག་ཚད་དང་པོ་དེ་རེད། མི་བཞི་པོ་དེ་གས་ནག་ཉེས་ཆེ་བའི་རྒྱལ་ཁམས་ཀྱི་ཞབས་འདྲེན་པ་རེད། དགེ་རྒན་ངས་ཁོང་ཚོ་ཟིན་བྱས། ལྕེ་བྲེག་ཁོང་ཚོའི་ལག་པ་ཡ་གཅིག་ལས་མེད། ཁྱོད་ཚོ་ཤེས་བྱས་ཁོང་ཚོ་གསོད་ཤོག་ངས་ཁྱེད་རང་ཚོ་མི་བསད་ཡག་གི་ཚོར་སྣང་དེ་ཧ་གོ་རུ་བཅུག་གོ། ཤི་སྲོག་ཐུག་དུས་ཀླད་པ་སྟོང་རྐྱང་ཆགས། ང་སོ་སོ་སྔོན་མ་མི་དེ་མིན་པ་གཞི་ནས་ཧ་གོ་བྱུང་། ད་ལྟའི་ང་རྒྱུས་མེད་ལ་སྙིང་རྗེ་མེད་རྒྱུ་ཆགས་བཞག་རྒན་ལགས། མི་དེ་ཚོ། ཚང་མ་བསྡད་ཤག་དགྲ་བོ་ཟེར་མཁན་དེ་ནམ་ཡང་མིག་མདུན་ལ་བསྡད་ཀྱི་མ་རེད། བྱས་ཙང་ཚོར་སྣང་ལ་བརྟེན་ནས་ག་པར་ཡོད་མེད་ཤེས་དགོས་རེད། ཁྲབ་རྨོག་རྒྱལ་པོ་ཁྱི་རྒན་ཁོའི་འཁྲིས་ལ་ཁྲབ་རྨོག་གྱོན་པའི་སྐུ་སྲུང་བརྒྱ་ཙམ་ཡོད་རེད། མི་དེ་གས་གླགས་མ་ཁེལ་བ་ཡིན་ན། རྗེས་མ་ལྐོག་གསོད་ག་འདྲས་བཏང་ག་རྒན་ལགས། རྒན་ལགས། ང་སྐྱབས་གནང་དང་། གསོན་དགོས་ཡོད་ན་སོ་སོ་བསྟེན་དགོས་རེད། རྒན་ལགས། རྒན་ལགས། ང་སྐྱབས་གནང་དང་། རྒན་ལགས། ང་སྐྱབས་གནང་དང་། རྒན་ལགས། ངའི་སེམས་ནང་ཁྲག་རྒྱུག་གི། སོ་སོའི་གཟུགས་པོ་ཡིན་ནའི་ལྕགས་བྱེད་ཐུབ་ཀྱི་མི་འདུག་འདི་ཚོ་ཚང་མ་མཚོན་ཆ་ཙམ་རེད། ང་རང་ལ་ཁོང་ཁྲོ་ཟ་གི། ང་རང་ལ་ཁོང་ཁྲོ་ཟ་གི། རྒྱལ་པོ་ཁོ་བསད་ཐུབ་ན། རང་ང་ཚིག་པ་ཟ་ནའི་ཟ། ཡིད་ཐང་ཆད་ནའི་ཆད། མི་ག་ཚོད་ཀྱིས་ང་དམོད་མོ་རྒྱབ་ནའི་རྒྱབ། བུ་མོ། སེམས་ཁྲལ་མ་བྱེད། ད་ལྟ་ཉེན་ཁ་མི་འདུག་ངལ་གསོ་ཡག་པོ་རྒྱོབ། རང་ང་སྐྱབས་བྱས་ག་བྱེད་ག་ང་ཉེས་ཅན་པ་ཡིན། གུས་པས་ཁྱེད་རང་ངའི་དགའ་ཉེ་ཡིན་པ་མ་གཏོགས་ཤེས་ཀྱི་མེད། ཨ་ཙི། བུ་མོ། བུ་མོ། མགྱོགས་པོ་ཁོ་གཉིས་བཙལ་ག་རྒྱུགས། ཁོ་གཉིས་ཀྱི་གཟུགས་པོའི་སྒང་ལ་ནོར་བུ་ཡོད་པ་མ་ཚད། ཁྲག་རྫས་སྦྱང་ཡག་གཏིང་ཤུགས་ཆེན་པོ་འདུག་ཡོང་ང་། ངས་ཁས་ལེན་ཆོག་ངས་འཚོལ་ག་ཕྱིན་ཆོག་ད་ལྟ་གལ་ཆེ་ཤོས་དེ། ཁྱེད་རང་སྨན་བཅོས་ཡག་པོ་གནང་དགོས་རེད། བུ་མོ། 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 ཨ་ཁུ་ལགས། བུ་མོ་དེ་རྨས་སྐྱོན་ག་འདྲས་འདུག་ཚབས་ཆུང་ཆུང་མ་རེད་ཤག་ཡིན་ནའི་སྙིང་ཁམས་ལ་སྐྱོན་མི་འདུག་དྲག་རྩལ་མཁས་པོ་སོང་ཙང་། ཟླ་ཕྱེད་ཙམ་ངལ་གསོ་བརྒྱབ་ན་དྲག་འགྲོ་གི་རེད། ག་རེ། བུ་མོ་དེ་སེམས་ཁྲལ་བྱེད་སྟངས་དེ་བལྟས་ན་རང་སེམས་ནང་གི་མི་ཡིན་པ་འདྲ་རེད་པས། དྲང་པོ་ཞུས་ན། བུ་མོ་དེའི་མིང་ལ་ག་རེ་ཟེར་གྱི་ཡོད་མེད་ངས་ཤེས་ཀྱི་མེད། ད་བྱས་ན་བླ་མའི་ཐུགས་ལ་ཡོད་ནའི་ཆོས་ནང་ལ་མེད་པ་ཡིན་གྱི་རེད། ཧྲི་ཏའོ། རང་སོང་ཕག་གི་རྒྱུན་འཛིན་པ་རེད། བྱས་ཙང་རང་གིས་ཕྱི་ལོགས་ལ་བུ་མོ་གང་བྱུང་དང་འབྲེལ་བ་བྱས་རྗེས་ནང་ཁྲིམས་མ་ཤེས་ཨ། ཨ་ཁུ་ལགས། ཁྱེད་རང་ཐུགས་ཁྲལ་གནང་མི་དགོས། ང་ཕྱི་ལ་མི་གཉིས་ཐུག་ག་འགྲོ་གི་ཡོད། ད་དུང་ང་ཚོའི་ཚ་ཁག་ཅིག་དབང་འདྲེན་བྱེད་ཡག་རེད། རང་ལྟ་ཚེ་བྱེད་ག་འགྲོ་གི་མེད་པས། ཨ་ཁུ་ལགས་ཡོད་ན་ང་སེམས་ཁྲལ་མི་འདུག་གྲོགས་པོ་གཉིས་ཐུག་ཡག་དེ་གལ་ཆེ་ཨ། དེ་མེད་ན་བུ་མོ་དེ་ཐུགས་བཟོད་བདེ་གི་མ་རེད། ཡ་ལན་ཉེས་ཅན་པ་རེད་པས། རེད། མ་གཞི་ང་ཚོ་ཡུལ་དབང་ཧྭ་ཅིག་ལ་ཞེད་དགོས་ཡ་མི་འདུག་ཡིན་ནའི་དགོས་མེད་ཀྱི་རྙོག་དྲ་མ་བཟོ་ཨ། ཧྲི་ཏའོ་གིས་ཧ་གོ་སོང་། ཁྱེད་རང་གིས་ཁོང་ལ་ཡང་ཐུགས་ཁུར་ཡག་པོ་གནང་རོགས། ད་འོ་ན་རྒྱུགས་ཤིག་མཚན་གང་ཕོད་ཙང་ཨ་ཅེ་འདི་ཏན་ཏན་བརྗེད་ཟིན་མ་རེད། མན་ངག་བརླག་མེད་པ། ངའི་ལག་པར་སླེབས་པའི་ཅ་ལག་བརླག་སྲིད་མ་རེད། ཝེ། དྲི་མ་ཞིམ་པོ་ལ། ཨོ། མི་ང་ཁ་ལག་དྲི་མ་ཞིམ་པོ་འདི་ཁ་པ་ད་ག་གོམ་པ་སྤོ་ཐུབ་མེད། ཡིན་ནའི་ང་གཉིས་ལ་དངུལ་ཕིང་ཅིག་མེད་པ། ང་རང་གཉིས་ལ་ལག་རྩལ་ཡོད་རེད་པ། ཁྱེད་རང་གཉིས་ག་རེ་བྱེད་ཀྱི་ཡིན་པ། ཨོ། གཞུང་ལས་པ་རེད་འདུག་བ། དངོས་གནས་ཚོར་སྣང་འདྲ་ས་མི་འདུག་བ། ངའི་མིང་ལ་ཡུས་ཝེན་ཀྲུང་། སྤོ་བོའི་མིང་ལ་ཡུས་ཝེན་ལིང་ཟེར། ཡུས་ཝེན། ག་གི་ཡུ་ཝུན་རེད། གནམ་འོག་ལ་ཡུ་ཝུན་ག་ཚོད་ཡོད་རེད་ཨ། ཡུ་ཝུན་ཧྥ་གི་ཡུ་ཝུན་ཟེར་གྱི་ཡོད། ཡུ་ཝུན་ཧྥ་ཅི། ཨ་ཙི། ང་ཚོ་སྐད་ཆ་མེད་པ་བཤད་མེད་པ་བཤད་སོང་། དགོངས་མ་ཚོམ། ཨ་ཙི་གལ་ཡོད་མ་རེད། ཡར་ལོངས་དང་། སྙན་སེང་ཞུ། ག་རེ། ཧེ། དངངས་སྐྲག་འདི་འདྲ་བྱེད་ཡ་ག་རེ་འདུག་ཨ། སྐུ་མགྲོན་གལ་ཆེན་པོ་ཞིག་ཕེབས་སོང་། ཡུ་ཝུན་སྤྱི་ཁྱབ། ག་རེ། སྐུ་ངོ་ཡུ་ཝུན་ཕེབས་སོང་ཨེ། མ་རེད། སྐུ་ངོ་ཡུ་ཝུན་གྱི་ཚ་བོ་ཕེབས་སོང་། གནས་ཚུལ་དེ་འདྲ་ཡིན་པ་རེད། མགྱོགས་པོ་ཡར་གདན་འདྲེན་ཞུས། ཞའོ་ལི། ངའི་ཐབས་ཤེས་དེ་ཡག་པོ་འདུག་ཨ། ཁ་སང་ང་རང་གཉིས་སྤྲང་པོ་ཡིན་ནའི་ད་རེས་སྲས་སྐུ་ཞབས་ཆགས་པ་རེད། གྲོགས་པོ་བཟང་པོ་ང་མཉམ་དུ་ཕྱིན་ན་གྱོང་རག་མི་འདུག་ཨ། ཨ་ཙི། གལ་སྲིད་ང་གཉིས་བྲོས་མ་ཐུབ་བྱས། ཡང་ཀྲོའུ་སྐྱེལ་ག་བྱས་པ་ཡིན་ན་ཨ་ནི་ང་གཉིས་ཤི་ནས་རོ་འདུག་ཉེན་རག་གི་མ་རེད་ད། ཨོ། སེམས་ཁྲལ་བྱེད་དགོས་མ་རེད། ད་རེས་གྲོད་ཁོག་རྒྱགས་སོང་ན་སང་ཉིན་སྔ་པོ་ནས་ཐོན་ཆོག་གི་རེད། སྲས་ཡུ་ཝུན་ཞུ་རྒྱུ། པེ་ཕིའོ་ནས་ཡི་གེ་འབྱོར་སོང་། སྐུ་ངོ་ཡུ་ཝུན་གྱི་ཚ་བོ་གཉིས་ད་ལྟ་རྫོང་ལ་བཞུགས་བཞག་གསུང་གི། དེ་མིན་མ་ཤེས་ཙང་། ང་ཚོ་བཀའ་ལན་གནང་རོགས་གསུང་གི། ཚ་བོ། པཱ་ལགས་ལ་ཚ་བོ་ཡོད་མ་རེད། གོ་ཐོས་ལ་ཡ། གཅིག་གི་མིང་ལ་ཡ་ཡུ་ཝུན་ཁྲུང་དང་གཅིག་གི་མིང་ལ་ཡ་ཡུ་ཝུན་ལིང་ཟེར་གི། གོས་ལོག་རྩབ་རལ་སོང་ཙང་སྤྲང་པོ་འདྲ་པོ་འདུག་ཟེར་གི། ཁོང་ཚོ་ག་དུས་སླེབས་འདུག་མདང་དགོང་མཚན་ལ། ཤི་ཡ་མ་ཤི་མཁན་གྱི་དེ་ཕྲུག་ང་ཚོ་ཡུ་ཝུན་ཁྱིམ་རྒྱུད་ཀྱི་མིང་ཁྱེར་བྱས་ག་ས་ག་ལ་མགོ་སྐོར་བཏང་ག་བྱས། ཧ། ད་དྲི་རི་བྱས། ང་སྤུན་མཆེད་དེ་གཉིས་ཐུག་ག་འགྲོ་གི་ཡོད། ལགས། ང་ཚོ་འབྲུ་རིགས་དགོས་ཡོད། ང་ཚོ་འབྲུ་རིགས་དགོས་ཡོད། སྐུ་ངོ། ད་གཟིགས་དང་། སྲས་སྐུ་ཞབས་ཀྱིས་ང་ལས་ཀ་ཏོག་ཙམ་ཐག་གཅོད་ཆེ་བོ་ཡིན། མགྱོགས་འགྲོ། ཝེ། ང་གཉིས་མགྱོགས་འགྲོ། ཨ་ལེ་སྒུག་དང་། ཁོང་ཚོ་ག་རེ་འཁྲབ་ཀྱི་འདུག་ཡག་པོ་ཞིག་ལྟ་དང་། འགྲོ། འགྲོ། འབྲུ་རིགས་འདི་གས་ཕར་དབོར་ཏག་ཏག་རེད། གལ་སྲིད་མི་སེར་འདི་གས་ཀྱིས་འདིར་ཡོད་པ་ཧ་གོ་ན་གནས་ཚུལ་ཆེན་པོ་ལྷག་གི་རེད། ཞུས་ཙང་། འབྲུ་རིགས་མང་པོ་དེ་འདྲས་ང་ཚོས་ག་པར་དབོར་དགོས་རེད། ཨོ། ང་ཐབས་ཤེས་ཡག་པོ་ཅིག་ཨ་ཙི། ཡ། འདི། ང་། ཨོ། ངས་གནས་ཚུལ་ཐག་གཅོད་བྱེད་ཀྱི་ཡོད། མི་སེར་དེ་གས་ཀྱིས་ཉི་མ་ཁ་ཁ་ངོ་ཁ་ལ་མཛོད་ཁང་གཏོར་ག་ཡོང་གི། འདུག་སེ་ལྟ་དུས་ཁྱེད་རང་ཚོ་རྒྱུ་མཚན་བཤད་འདུག་ག་ཡིན་ནའི་ང་གཉིས་ཀྱིས་མཐོང་ཡག་ལ་ཕྱི་ལོགས་ལ་ཡ་འབྲུ་རིགས་མེད་ཟེར་གི། ཡིན་ནའི་དེ་ལྟོས་དང་། འབྲུ་རིགས་ཚང་མ་དེའི་སྤུངས་གསོག་བརྒྱབ་ཤག་འདི་མགོ་བདེ་བརླག་ཚོང་རྒྱག་གི་ཡོད་མ་རེད་པས། ཨོ། འདི། སྐུ་ངོ་ཧུ་ལགས། ཁྱེད་རང་དངོས་གནས་མགོ་མ་ཚོས་པ་རང་རེད། མ་གཞི་བྱས་ན་ཨ་ཁུ་ལགས་ཐུག་དུས་ཁྱེད་རང་ལ་བཀའ་མོལ་ཡག་པོ་ཞུ་དགོས་བསམ་བྱུང་། ཡིན་ནའི་ཁྱེད་རང་གིས་ཕྱག་ལས་དེ་འདྲས་གནང་མིན་ན་ང་ཚོས་ག་འདྲས་ཞུ་དགོས་རེད། ཨ་ཙི། སྲས་རྣམ་གཉིས། གནས་ཚུལ་འདི་ཁྱེད་རང་གཉིས་ཀས་ཐག་གཅོད་གནང་རོགས་གནང་། འདི་ག་འདྲས་བྱས་ན་དགའ་ཡོད་ན། ག་འདྲས་བྱེད་དགོས་རེད། གནས་ཚུལ་མེད་པ་བཟོ་རྒྱུ་རེད། མཛོད་ཁང་ནང་གི་འབྲུ་རིགས་དེ་གྱད་མར་སྤྲད་བྱས་ནག་ཉེས་དག་བྱེད་རྒྱུ་རེད། ཨོ། རེ་རེ་བྱས་ཤོག་ཨ། རེ་རེ་བྱས་ཤོག་ཨ། ག་ལེ་ཡིན་ད། ཨོ་ཡ། ག་ལེ་ཡིན་ད། ཨོ་ཡ། རེ་རེ་བྱས་ཤོག་ཨ། རེ་རེ་བྱས། ཨོ་ཡ། ག་ལེ་ཡིན་ད། ག་ལེ་ཡིན་ད། བང་སྒྲིག་ཤོག་ཨ། ཨོ་ཡ། བང་སྒྲིག་ཤོག་ཨ། ཨོ་ཡ། ག་ལེ་ཡིན་ད། འཚང་ཁ་མ་རྒྱོབ་ཨ། ག་ལེ་ཡིན་ད། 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 སྲས་རྣམ་གཉིས། ཡ། ཁྱེད་རང་གཉིས་བྲེལ་བ་ཞེ་པོ་འདུག་ཨ། ཨ་ཙི། ཨ་ཙི། ཁོང་སུ་ཡིན་ན། ཁྱེད་རང་ག་འདྲས་ཕེབས་པ། ང་ཡོང་ཆོག་མ་རེད་པས། ཁོང་སུ་རེད། ཤོད་དང་། ང་སུ་རེད། ཁོང་ང་གཉིས་ཀྱི་མ་ཡ་རེད། ཡུ་ཝུན་ལྕམ་ལགས་རེད་པས། ཡུ་ཝུན་ལྕམ་ལགས། རེད། ཨ་མ་ལགས། ཁྱེད་རང་ག་རེ་གནང་ག་ཕེབས་པ། ཁོ་རང་ལོ་ཆུང་ཆུང་ཡིན་ཁ་བྱས་པས་མ་གཏོགས། ཨ་ཁུ་ལགས་ལ་ལྕམ་བཞི་ཡོད་པའི་ནང་ནས་གཟུགས་པོ་ཆུང་ཤོས་དང་མདོག་ཉེས་ཤོས་དེ་རེད། ཨ་མ་ལགས། ངས་ལབ་མེད་ད་ཡ། ཨ་མའི་ཕྲུ་གུའི་ཨམ་ཅོག་དེ་ནི་འགྲིག་མ་རེད་པས། འགྲིག་གི་རེད། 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 ཡུ་ཝུན་ལྕམ་ལགས་ཕེབས་པ་མ་ཤེས་ཙང་ངས་ཁྱེད་རང་ཕེབས་བསུ་ཞུ་ག་བཅར་ཐུབ་མ་སོང་། བྱས་ཙང་སྦུག་ལ་ཡ་ཐད་འདུག་སྦུག་ལ་ཡ་སྐུ་ངལ་གསོ་ག་ཐད་འདུག་མེད། ང་ཕྲུ་གུ་ཆོས་ཉིད་འདི་གཉིས་སྒྲུང་བྱས་མ་བསྡད་ན་ཡོང་མ་རེད། ཡོང་ང་། སྲས་གཉིས་ཞལ་འདོན་ཚིག་ལ་གནས་མཁན་ཅིག་རེད་ཤག་སྐུ་ངོ་ཡུ་ཝུན་ཕེབས་སོང་ན་བཀའ་མོལ་ཡག་པོ་ཅིག་གསུང་རོགས་གནང་། ཡོང་ང་། ཨ་ཁུ་ལགས་ཀྱིས་ང་གཉིས་ཀྱིས་བཤད་པ་གསན་ཙང་། དེ་ང་རང་ཚོའི་ཨ་བསོད་རེད་ད། ངའི་པཱ་ལགས་ཀྱིས་སུའི་ཁ་ལ་ཉན་གྱི་རེད། ཨ་ཙི། ཨ་ཙི། ཨོ་སྲས་ཡུས་ཝན། སྤུན་གྲོགས་གཉིས། ཉེ་ཆར་བདེ་པོ་ཡིན་པས། རྫོང་དཔོན་གྱིས་ཁྱེད་རང་གཉིས་ལ་ཡང་ཞབས་ཕྱི་ཡག་པོ་ཞུས་བྱུང་ངས། ཨོ་སྲས་ཡུས་ཝན། ཐུགས་ཡང་དྭངས་མོ་གོ་ང་ཡོད་ཙང་ཁོ་ན་གཉིས། ང་སྤུན་མཆེད་ཞབས་འདྲེན་འདི་འདྲ་ག་པར་ཡོད་རེད། ཚེ་རིང་མན་ངག་ག་པར་ཡོད། ཚེ་རིང་མན་ངག་རང་ལ་ཡོད་པས། འདུག་སེ་ལྟ་དུས་རང་དྲག་རྩལ་རང་པཱ་ལགས་ཟུར་ཙམ་མི་འདུག་ག། ཡུས་ཝན་ཁྲང་དུ་ཤི་བཅུག་འདོད་མེད་ན་ཁྱོད་ཚོ་རྒྱུག་མ་ཡོང་། ལྡོག་ཡོང་རེད། རྗེ་བཙུན་ཁྱེད་རང་གིས་ང་ཚོ་ག་འདྲས་སེ་རྙེད་བྱུང་། རྫོང་ཡོངས་ལ་ཡུས་ཝན་ཚང་གི་སྲས་སྐུ་ཞབས་གཉིས་ཕེབས་བཞག་ཟེར་གི། ཁྱེད་རང་གཉིས་མེད་ན་སུ་ཡོད་རེད། འོ་རེད་རྗེ་བཙུན། ཁ་སང་ང་གཉིས་ཀྱིས་ཁྱེད་རང་རྐང་བཙུགས་ནས་རྨས་སྐྱོན་བཏང་མེད། ག་རེ་བྱས་མེད་ང་གཉིས་ཀྱིས་ཧ་གོ་མ་སོང་། ཁྱེད་རང་གཉིས་ལག་པ་སུས་ཁྱེར་ས། འདི། འདི། ད་ག་རང་རེད་ཤག། ཁྱེད་རང་གཉིས་ཀྱི་གཟུགས་པོའི་ནང་ཤུགས་དྲག་ཆེ་བའི་རླུང་ནུས་འདུག། སུས་ཁྱེད་རང་གཉིས་བསླབ་བྱུང་། བསླབ་མྱོང་མེད། ང་གཉིས་དྲག་རྩལ་སྦྱང་མྱོང་མེད། ཁྱད་མཚར་རེད། ཁྱེད་རང་གཉིས་ཀྱི་གཟུགས་པོའི་ནང་ལ་ལོ་100་ཡན་གྱི་རླུང་ནུས་འདུག། ཨོ། ཡ། འདུག་ཤེས་དུས་ང་གཉིས་ལ་དྲག་རྩལ་སྦྱང་ཡག་གི་ནུས་པ་ཡོད་པ་རེད། སྲས་སུང་ལགས། ང་ཁྱེད་རང་རེ་ཡག་བྱོས། ལགས་སེ། ཁྱེད་རང་གསུངས་དང་། ང་བདེ་འཇགས་ཡག་གི་ས་ཆ་ཅིག་ལ་ངལ་གསོ་ཉི་མ་གསུམ་རྒྱབ་དགོས་གི། ངས་བྱས་ན། ས་ཆ་བཙན་ཤོས་དེ་ང་ཚོའི་ནང་རེད་ཤག། སུང་ཧྥ་གི་གཟིམ་ཤག་ལ། ཡུས་ཝན་ཧྭ་ཅིག་ཡིན་ནའི། གོང་མའི་བཀའ་མེད་ན། གང་བྱུང་མང་བྱུང་འཛུལ་ནུས་ཀྱི་མ་རེད། ཡོང་ང་། བྱས་ན་ང་ཚོས་སུན་པོ་བཟོས་སོང་། ཉི་མ་གསུམ་མ་གཏོགས་ཁྱེད་རང་ལ་ཡང་ཐུགས་སུན་ཞུས་མ་ཡོང་། ཁྱེད་རང་དེ་འདྲ་གསུངས་མ་རེད། ཁྱེད་རང་རྨས་སྐྱོན་དེ་ཟླ་ཕྱེད་ཙམ་ངལ་གསོ་སྐྱོན་དགོས་གི། ངས་བྱས་ན། ཁྱེད་རང་ཕར་ཙམ་བཞུགས་ན་བསམ་གི། འགྲོ་དོ། ཕེབས་དོ། ལྷན་རྒྱས་ལམ་བར་ཐུགས་བྲེལ་ཚ་པོ་བྱས་གསོལ་གྲོད་བཅོམ་ཡོད་ཀྱི་རེད། ཐུགས་འཛེམ་མ་གནང་ཨ། དགོངས་མ་ཚོམ། ཚེབ་བྱས། གཞོན་པ་དེ་གཉིས་དངོས་གནས་དེ་འདྲའི་ཆོབ་ཚ་ལ། འོ་ཡ། དེའི་ཤི་ཐག་ཡོད་ཙང་ཁྱེད་རང་ཚོ་ལྷོད་ལྷོད་བྱས་མཆོད་གནང་ཨ། ངས་ཕྱི་ལོགས་ལ་མི་ཞིག་ལྟ་ག་ཕྱིན། རྙོག་དྲ་མེད་པ་ཡོང་། བུ་མོ། ང་ཁྱེད་རང་ལ་ཡང་བཀའ་འདྲི་ཞུ་ཡ་ཡོད། ཁ་སང་ཞུས་ན་འགྲིག་ཨ་ཡོང་། ང་དང་སྲས་སུང་ལགས་ཕྱི་ལ་ཕྱིན་ཕྱིན། ཟས་ཚར་སོང་ངལ་གསོ་རྒྱོབ། ཡོང་ང་། མི་དེ་དངོས་གནས་འདུག་ལྟ་དུས་ཡག་པོ་འདུག། མ་ཡར་ལ་ཡག་པོ་ཞེ་དྲག་བྱེད་ཀྱི། ལུག་ཅིག་སེམས་ཅན་རེད་འདུག་ཨ། རང་གིས་དགའ་པོ་མེད་ཟེར་གྱི་འདུག། ཨོ། ང་གཉིས་ཀས་མ་ཡར་ཁྲིད་ཚར་ཙང་། མ་ཡར་ལ་ཡག་ག་ཅིག་ཐུག་རོགས་བྱས་ན་བསམ་གྱི་རེད་བ། མ་གཞི་མོ་རང་ཁུག་ཙམ་འདུག་སྟེ་དངོས་གནས་ལ་རྒྱ་ཡོད་པ་ཅིག་རེད་ཤག། ཡིན་ནའི་ཁོ་པགས་པ་ཚིག་དགོས་དུས་སྐྱིད་པོ་ཞིག་གང་ཡང་མི་འདུག་བ། ཨ་མ་ལགས་ཀྱི་ཆེད་དུ་སྡུག་རུས་བྱེད། ཨོ། བཤད་ཡ་ནོར་མ་སོང་། གཞུག་གུ་ང་ཚོ་དངུལ་མང་ཙམ་སྟེར་བ་ཡིན་ན་སེམས་པའི་ནང་གི་མ་སྐྱིད་པ་དེ་གས་ཡལ་འགྲོ་གི་རེད། བུ་མོ། འདི་གནས་སྐབས་ཀྱི་ཐབས་ཤེས་ཅིག་རེད། ཡུས་ཝན་ཧྭ་ཅིག་སྔ་ཕྱི་མ་གཏོགས་ཡོང་གི་རེད། སྲས་ཁྱེད་རང་ཐུགས་ཁྲལ་མ་གནང་། ཉི་མ་གསུམ་རྗེས་འགྲོ་གི་ཡིན། ཁྱེད་རང་ནོར་གནང་སོང་། ངས་ཁྱེད་རང་ཕེབས་ཞུ་གི་མེད། ངས་བྱས་ན། ང་རང་ཚོ་མཉམ་དུ་ཕེབས་ན་བསམ་གི། ཁྱེད་རང་སྲས་སྐུ་ཞབས་མ་བྱས་བྱས་ང་མི་ཚེ་གཅིག་དང་གང་ཟག་རྐྱང་པ་འགྲོ་ཡིན་ཟེར་ལ། ཡུས་ཝན་ཧྭ་ཅིག་དང་ཁོའི་འཁྱག་སྒྲིག་གྲང་རླུང་ལ་ཁ་གཏད་བཅག་ཁག་པོ་རེད། ད་དུང་ཁོ་གཉིས་བསྡོམས། ཁྱེད་རང་གིས་གླགས་འཁེལ་གི་མ་རེད། ང་ཁྲིད་གནང་དང་། ཁྱེད་རང་ལ་ཡང་རོགས་པ་ཐེབས་ཅིག་ཡོང་གི་རེད། སྲས་སུང་ལགས་ཁྱེད་རང་གི་ཐུགས་རྒྱུད་ཧང་སང་དགོས་ཡ་རེད་འདུག། ཡིན་ནའི་ང་ཚོ་ཁབ་སོ་ལམ་འཕྲད་རེད། སྐྱེ་ཁུངས་བའི་ཧེ་བག་ཆེན་པོ་ཞེ་དྲག་ཡོད་རེད། འདི་འདྲས་བྱས་ན་ཁྱེད་རང་གི་མཚན་མཛེས་ཀྱི་རེད། ག་ རེ་འབྱོར་ལྡན་དབང་གྲགས། ག་རེ་ཁྱིམ་རྒྱུད་གོ་གནས། ངས་དངོས་གནས་བཤད་ན་དེ་ཚོ་ཚང་མ་རྩྭ་ཁའི་ཟིལ་པ་ཅིག་རེད། དངོས་གནས་ཕོ་ཁྱོ་ག་རེད་ཤག་ང་རང་གཉིས་ཀའི་ལྟ་སྟངས་ནོར་མི་འདུག་བ། ང་ཁྱེད་རང་དང་མཇལ་བ་དེ་གུས་པའི་མི་ཚེ་གཅིག་གི་ལས་འཕྲོ་ཡིན། ང་ཚེ་གང་ཁྱེད་རང་གི་འཁྲིས་ལ་བསྡད་འདོད་ཡོད། དཀའ་སྡུག་ག་ཚོད་ཡོད་ནའི་གནོང་འགྱོད་མེད། སྐད་ཆ་མ་བཤད་པ་ག་རེ་ཡིན་ན། ཨ་ལས། ཟས་སྲུང་ལགས། འདི་འདྲ་ཡོང་མ་རེད། ཁྱེད་རང་ཆོ་མེད་གསུང་མ་གནང་། བུ་མོ་ཧྥུ་ལགས། ཨ་ཙི། རྗེས་མ་མཇལ་ཡོང་། ཞུ་ཨོ།